ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱིས་ཊེ་སི་ལ་མོ་ཊར་གྱི་བརྙན་ཐུང་རོབ་ཅིག་བཟོ་དགོས་བསམ་སོང་། ད་ཊེ་སི་ལ་མོ་ཊར་འདི་ད་ཁོར་ཡུག་ལ་ཡག་པོ་བྱས་ར། ད་ལྟ་ཉེ་ཆར་ང་སར་བི་ཡ་བེལ་གྷེ་ཌི་འགྲོ་ཡ་གོ་སྐབས་རག་སོང་། ཨ་ནི་ཕ་གི་ངས་ཊེ་སི་ལ་མིའུ་ཛི་ཡམ་ལ་འགྲོ་ཡ་རག་སོང་། ཨ་ནི་ཊེ་སི་ལ་མིའུ་ཛི་ཡམ་ལ་འགྲོ་དུས་ག་ལ་ད་ངས་མང་པོ་ཅིག་ཤེས་སོང་ར། ད་ནི་ཨེ་ལོན་མཱ་སི་ཀི་གི་ཊེ་སི་ལ་མོ་ཊར་འདི་ད་ནི་ཀོ་ལ་སི་ཊེ་སི་ལ་སྒང་ལ་བཏགས་ཀྱི་རེད་འདུག་ཨ་ནི་ཁོ་རང་གི་མིང་འདི་750000་ལ་ཉོ་རྒྱུ་རེད་ཤག་མིང་འདི་ད་མི་གཞན་པ་ལ་རའིཊ་ཡོད་ས་ར། ཨ་ནི་ནི་ཀོ་ལ་སི་ཊེ་སི་ལ་འདྲ་བོ་ཡིན་ན་ཁོ་རང་སའིན་ཊིསི་བྱས། ཨ་ནི་ཨིན་ཝེན་ཊར་བྱས། ཨ་ནི་ང་ཚོ་ལ་དཔེ་མང་པོ་ཕན་ཐོགས་ཤག་ཨ་ནི་ད་ག་ངས་བརྙན་ཐུང་རོབ་ཅིག་བཟོ་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ད་ལྟ་ཉེ་ཆར་ཊེ་སི་ལ་མོ་ཊར་འདི་ཏིས་གོང་ཁེ་རུ་འགྲོ་རེད། འདི་གི་བོད་པ་མང་པོ་ཅིག་གཟིགས་ཤག་ཨ་ནི་ངེད་ཀྱི་བརྙན་ཐུང་རོབ་ཅིག་བཟོ་དགོས། ཨ་ནི་རྣམ་པ་ཚང་མ་སྒུག་ལ་ཕེབས་ཨ། ང་ཚོ་འདི་མོ་ཊར་ཅིག་བཏང་ནས་བཏང་ར། ཨ་ནི་འདི་གཟིགས་ད་འདི་འདྲ་སྣེ་མེད་གཅིག་པུ་རེད་ཤག་དང་པོ་ཉོ་དུས་ག་ལ་ག་འདྲ་སྣེ་སྒོ་ཕྱེ་དགོས་ཡིན་ན་བསམ་ས། འདི་འདྲ་སྣེ་མེད་གཅིག་པུ་རེད་ཤག་ཨ་ནི་ལ་སེན་ཕེབས་འདུག་ཨ་ནི་མོ་ཊར་ཌི་རའིབ་ཅིག་ཕེབས་འདུག་ར། བཀྲ་ཤིས་བདེ་ལེགས་ཀུན་བཟང་། བཀྲ་ཤིས་བདེ་ལེགས། Thank you for showing me your car and thank you for letting me drive it. ཨ་ནི་དེ་མོ་ཊར་ལ་ཀུན་བཟང་ཊེ་སི་ལ་བྲིས་འདུག་ད་འདི་མོ་ཊར་འདི་ཕལ་ཆེར་ཀུན་བཟང་གི་ཅིག་ཡིན་ས་རེད་ད། ཨ་ནི་ཀུན་བཟང་མོ་ཊར་འདི་སྐོར་ལ། Can you explain me little bit about this car? So this is the main console. Like, you can go to service, safety, and all these things. Wow, amazing. And what are the other feature in this car? One of my favorites are the home theater. And Oh, Netflix, of course. Wow. ཁྱེད་ཀྱིས་ནེཊ་ཕི་ལིག་སི་དེ་བྱས། Okay, and what else? You can go to YouTube. My favorite channel is Tibetan Amla from Gangtok. Oh, thank you for, okay, ཕར་འགྲོ་དགོས་ར། So, thank you for subscribing to my channel, Kunzang, and thank you for watching my channel. ཐུགས་རྗེ་གནང་ཀུན་བཟང་། ཁྱེད་ཀྱིས་ང་ལ་རྒྱབ་སྐྱོར་གནང་བ། ང་ཚོ་ནང་མི་སྤུན་ཀྱག་ཚང་མ་གིས་ག་དུས་ནས་ངའི་ཆེ་ནལ་ལ་རྒྱབ་སྐྱོར་གནང་གི་འདུག་ཐུགས་རྗེ་ཆེ། ད་ལྟ་ངའི་སྤུན་ཀྱག་དེ་ཚོ་རྒྱབ་ལོགས་དེ་བི་ཌི་ཡོ་སྐྱོན་མཁན་འདི་ཁོང་ཚོ་རེད། ཨ་ནི་ངེད་ཀྱི་སྤུ་གུ་དེ་ཚོ་གི་མའིག་ཉོས་ནས་སྤྲད་སོང་། ད་རེས་ངས་མའིག་གསར་པ་ཅིག་བེད་སྤྱོད་བཏང་ཡོད། ལགས་སེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། རྟག་པར་རྒྱབ་སྐྱོར་གནང་གི་འདུག་ཐུགས་རྗེ་གནང་། ཨ་ནི་ང་ཚོ་མོ་ཊ་འདི་བཏང་ནས་ཅིག་འགྲོ་དགོས་ར། ག་འདྲས་འདུག་ཨེ་ལྟ་དགོས། ད་ཁོར་ཡུག་གི་དོན་དག་ལ་ཡག་པོ་ཡོད་རེད། མང་པོ་ཅིག་གསུང་གི་འདུག་ཨ། ཨ་ནི་གཞུག་མ་ད་ག་ལེ་ག་ལེ་ད་བོད་པ་མང་པོ་ཅིག་གིས་ད་ལྟ་གཟིགས་ཤག་ད་མང་པོ་ཅིག་གཟིགས་མཁན་ཡོད་ཀྱི་རེད། ལགས་སེ། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་ཤོརཊ་རའིཌ་ཅིག་ལ་འགྲོ་དགོས་ར། ལགས་སེ། ཐུགས་རྗེ་གནང་། ཁྱོད་ཀྱི་སི་ཀི་རིན་འདི་གཟིགས་དང་། དཔེ་ཆེན་པོ་བྱས་ར། ཨ་ནི་འདི་འདུག་ད་དེ་མོ་ཊ་གཡས་གཡོན་ལ་གང་ས་མཐོང་གི་འདུག་ད་ཁོང་ཚོ་གི་ཕི་ཅར་དེ་ཡག་ཤོས་དེ་འདི་རེད་འདུག་ང་ད་ལྟ་ང་ཚོ་གི་སི་ཀི་རིན་ལ་ཀེམ་ར་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཊེ་སི་ལ་ལ་ཀེམ་ར་གཟིགས་དང་ཆེ་ལ་འོ་ཟི། ཝའོ། ད་ང་ཚོ་མོ་ཊ་དེ་བཏང་ནས་འགྲོ་གི་ཡོད་ར། ད་གཟིགས་ཡ་ལམ་ཁ། ལགས་སེ། དེ། ད་བེལ་ཊི་བརྒྱབ་མི་འདུག་ན་དེ་སྟོན་གྱི་ཡོད་ས་རེད། ཚང་མ་འདུག་ར། ཝའོ། ཨོ་ཀེ། ཨ་ནི་ཊེ་སི་ལ་མོ་ཊ་དེ་བདེ་བོ་བྱས་ར། ཨ་ནི་ད་ནི་ཀོ་ལ་སི་ཊེ་སི་ལ་གི་ངེད་ཀྱི་ལོ་རྒྱུས་ད་གི་རོབ་ཅིག་ཞུ་རྒྱུ་འདྲ་བོ་རེད། ད་ལྟ་ངའི་གྲོགས་མོ་ཅིག་ཡོད་པོར་ཊི་ལེན་ཌི་ར། འདི་གི་རྟག་པར་ལབ་ཀྱི་རེད། ང་ཚོ་སྨོན་ལམ་རྒྱག་དུས་ག་ལ་ར། སའིན་ཊིསི་ལ་སྨོན་ལམ་རྒྱག་དགོས་རེད་ལབ་ནས། ག་ཞིག་ཁོ་ཚོ་གི་བཀའ་དྲིན་གྱིས་ད་ང་ཚོ་ཅ་ལག་ཚང་མ་ཌེ་ཊུ་ཌེ་གི་ལའིཕ་གི་ཅ་ལག་དེ་ཚོ་བེད་སྤྱོད་བཏང་ཡ་རག་གི་ཡོད་ར། ད་ང་ཚོ་ད་ནང་ལ་འདྲ་བོ་ཡིན་ན་ཁོ་རང་གི་ཀོན་ཊི་བིའུ་ཊི་དཔེ་མང་པོ་བྱས་ཤག་ད་སྙིང་རྗེ་ཁོ་རང་ཡང་གྲོངས་དུས་ག་ལ་དཔེ་སྐྱོ་བོ་སྐྱོ་བོ་བྱས་ནས་གྲོངས་འདུག་ད་ཟ་ཁང་བུ་ལ་གཅིག་པུ་ལྷག་ཆང་ས་ཡང་བརྒྱབ་མི་འདུག་ར། གཞན་པ་འདྲ་བོ་ཡིན་ན་ད་ཨེ་ཌི་སན་འདི་ཚོ་ཡིན་ན་ད་ཁོ་ཚོ་དཔེ་འདི་རེད་འདུག་མར་ཀེ་ཊིང་ཡག་པོ་བྱེད་ཀྱི་འདུག་ད་ཨེ་ལོན་མཱ་སི་ཀི་ར། ཨེ་ལོན་མཱ་སི་ར། ཀུན་བཟང། Am I pronouncing it right? Yes, it's Elon. It's Elon Musk. Elon Musk. And ཀུན་བཟང། Do you remember སྔོན་མ་སྔོན་མ་འདི་བྱེད་ཀྱི་ཡོད་བ། ག་རེ་ཁྱོད། Every time we go around and ཁྱོད་ཊེ་སི་ལ་མཐོང་དུས་ག་ལ་ཊེ་སི་ལ་གྲངས་ཀ་མང་པོ་རྒྱག་གི་ཡོད་བ། Now you are so lucky. You have a Tesla stock also. Oh my God. ཁྱོད་ལ་ཊེ་སི་ལ་གི་སི་ཊོག་ཡོད་རེད། ཊེ་སི་ལ་མོ་ཊ་འདུག What else you want? ར། ཁྱོད་བོད་པ་རེད་ར། Hopefully you will work for the community also. སྤྱི་བཏང་ང་ཚོ་གི་མི་ཚེ་ལ་བོད་པ་ཚང་མ་སོ་སོ་སོ་ཡར་རྒྱས་འགྲོ་གི་ཡོད་རེད། ཡང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་ང་ཚོ་སྤུ་གུ་གི་ལ་ཀླད་པ་བུ་བླུགས་བཞག་ན་ཡག་པོ་འདུག་ད་བསྟན་འཛིན་ཀུན་བཟང་འདྲ་བོ་ཡིན་ན་ བོད་གཞས་སྦྱང་གི་ཡོད་རེད། བོད་ཡིག་སྦྱང་གི་ཡོད་རེད་ར། ཁོ་རང་འཁྲབ་ཡ་དེ་ཚོ་དཔེ་ཡག་པོ་ཡོད་རེད། ང་ཚོ་ཕ་ཇོ་ང་ལ་འགྲོ་ར། ད་དེ་ནེ་བར་ཧུཌ་ལ་སྐོར་ར་ཅིག་བརྒྱབ། མོ་ཊ་དཔེ་བདེ་བོ་འདུག་ད་གཞུག་མ་ཀོན་སི་ཌར་བྱེད་ཡ་རེད་འདུག་ད་རྣམ་པ་ཚོ། མོ་ཊ་ཁོར་ཡུག་ལ་ཡག་པོ་བྱས་ར། ཨ་ནི་འདི་འདྲ་རེད་ཤག་ད་ངས་འདི་བ་དེ་ཨ་ནི་ངས་ཁ་སང་སར་བི་ཡ་ལ་འགྲོ་ནས་ཁོང་ཚོ་གི་མིའུ་ཛི་ཡམ་ལ་འགྲོ་ཡོད་བ། ད་གིན་ཞུ་གི་འདྲ་བོ་རེད། ཨེ་ལོན་མཱ་སི་གིས་མི་ལི་ཡོན་1་ཌོ་ནེ་ཤན་གནང་ཤག་ཁོང་ཚོ་མིའུ་ཛི་ཡམ་ལ། ཨ་ནི་མིང་འདི་ནས་ག་འདྲས་རག་རྒྱུ་རེད། ངས་ད་གིན་ཞུས་སོང་། ཊེ་སི་ལ་མིང་འདི་ཉོ་རྒྱུ་རེད་འདུག་ད་མིང་འདི་ཚོ་ལ་རའིཊ་འདྲ་བོ་ཅིག་ཉོ་ཡ་འདུག་འོ་དེ་འདྲ་རེད་ཤག་ཨ་ནི་ལགས་སེ། མོ་ཊ་འདི་དཔེ་བདེ་བོ་འདུག་ཨ་ནི་ངས་གཞན་པ་བརྙན་ཐུང་དུ་འདི་འོ་དེ་མཐུད་བཞག་གོ། ཨ་ནི་ཚང་མ་ལོ་རྟག་པར་རྒྱབ་སྐྱོར་གནང་གི་འདུག་ཐུགས་རྗེ་གནང་། ཚང་མ་ལོ། Thank you for watching. ད་མོ་ཊ་དེ་གི་ཁྱད་ཆོས་འདི་དེ་གཟིགས་དང་། ངས་མོ་ཊ་ད་ལྟ་ཏོག་ཙམ་པག་བྱས་ཡོད་བ། མོ་ཊ་དེ་ལ་གཟིགས་ཡ། The frunk open, the trunk open ལ་འདུག་ར། ད་ང་ཚོ་བོད་པ་འདྲ་བོ་ཉོ་ཆ་རྒྱག་དགའ་བོ་ཡོད་ར། སི་པེ་སི་རྒྱབ་ལོགས་དང་མདུན་དེ་གཉིས་ཆ་འདུག་ད་མདུན་དེ་ཁ་ཕྱེ་ན་དེ་ཨོ་པན་ལབ་ན་དེ་མདུན་དེ་ད་ཁ་ཕྱེ་ས་རེད་ར། ཨ་ནི་རྒྱབ་ལོགས་དེ་ཡིན་ན་དེ་རྒྱབ་ལོགས་དེ་ཨོ་པན་ལབ་ན་ཕྱེ་ར། ཨ་ནི་ང་ཚོ་ཕྱི་ལོགས་དེ་གཅིག་གཟིགས་ག་ཕེབས་འདུག་ར། ག་འདྲ་འདུག་ཨེ། དེ་གཟིགས་དང་། དེ་ཅ་ལག་བླུགས་ས་ཆུང་ཆུང་ཅིག་འདུག་ར། ད་ཨིན་ཇིན་ཡོད་མ་རེད། ད་ང་ཚོ་རྒྱ་གར་ངའི་པཱ་ལགས་སྔོན་མ་ར། འདི་མོ་ཊ་འདི་ཉོས་ར། ལམ་སང་ཧང་སང་ཞིག་ཨིན་ཇིན་མེད་པ་མོ་ཊ་ག་འདྲས་ཡིན་ན་ལབ་ནས། ད་དེ་མདུན་དེ་ཨིན་ཇིན་ཡོད་མ་རེད། ང་ཚོ་རྒྱབ་ལོགས་དེ་ཕེབས་འདུག་ར། ད་རྒྱབ་ལོགས་དེ་གཟིགས་ག་ཕེབས་དང་། རྒྱབ་ལོགས་དེ་སི་པེ་སི་གཟིགས་དང་། སི་པེ་སི་དཔེ་ཆེན་པོ་བྱས་ར། འདི་བ་དེ་ང་ཚོ་ཅ་ལག་བླུགས་ས་ཡོད་རེད་དེ། ད་ང་ཚོ་བོད་པ་ཉོ་ཆ་མང་པོ་རྒྱག་འོ་ར། ཨ་ནི་དེ་བ་ཊན་ནེམ་ཡ་གཅིག་པོ་རེད་དེ། སོ་སོ་སྒོ་རྒྱག་གི་རེད། ལགས་སེ། དེ་ད་གཟིགས་དང་། དེ་ཀ་ར་ཨོ་ཀེ་འདུག་ཨ་ནི་གཞས་བཏང་ཡ་དང་ཚང་མ་བྱས། ཨ་ནི་གཡོན་ལ་དེ་གཟིགས་དང་། ཨ་ནི་མོ་ཊ་དང་ཚང་མ་མཐོང་གི། དེ་ད་དམིགས་བསལ་འདྲ་བོ་རེད་འདུག་ད། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བེལ་གྲེཌ་ལ་ཡོད། སར་བི་ཡ་ལ་ཡོད་ར། དཔེ་ནོར་གི་འདུག་སའི་བེ་རི་ཡ་དང་སར་བི་ཡ་ལ་ཡིན། ད་ང་ཚོ་སར་བི་ཡ་ལ་ཡོད། ཨ་ནི་ང་དེ་ཊེ་སི་ལ་གི་མིའུ་ཛི་ཡམ་ལ་སླེབས་ཡོད། ནི་ཀོ་ལ་སི་ཊེ་སི་ལ་མིའུ་ཛི་ཡམ་ལ་སླེབས། ཨ་ནི་ང་ཚོ་ད་ལྟ་ཊེ་སི་ལ་མོ་ཊ་ཡོད་བ། ཨི་ལོན་མཱ་སི་ཀ་གི་མིང་འདི་ཊེ་སི་ལ་འདི་འདི་ནས་ཐོབ་ཡོད་རེད་ཤག་ཁོ་རང་ད་ལྟ་སའིན་ཊིསི་རེད། ཨི་ལེག་ཊ੍రిక్་ཨིན་ཇི་ནི་ཡར་བྱས་ར། ཁོ་རང་སའིན་ཊིསི་རེད། ཨ་ནི་གློག་དེ་འདི་ཨི་ལེག་ཊ੍రిག་ཅིག་འདི་ཁོ་རང་གིས་འདི་གནང་རྒྱུ་རེད་འདུག་འདི་གི་ད་མིའུ་ཛི་ཡམ་འདི་ལ་སྐོར་ར་ཅིག་རྒྱག་དགོས་ར། ད་ང་ཚོ་དེ་ཊེ་སི་ལ་མིའུ་ཛི་ཡམ་ལ་སླེབས་འདུག་ནི་ཀོ་ལ་སི་ཊེ་སི་ལ་གི་མིའུ་ཛི་ཡམ་ལ། དེ་ང་ཚོ་མོ་ཊ་ཊེ་སི་ལ་དེ་ཁོ་རང་གི་མིང་ལ་བཟོ་རྒྱུ་རེད་འདུག་ཨ་ནི་ཨི་ལོན་མཱ་སི་ཀི་ཁོ་རང་ལ་ཨོ་ནར་བྱས་ནས་ཊེ་སི་ལ་མོ་ཊ་དེ་མིང་བཏགས་རྒྱུ་རེད་འདུག་ལགས་སེ། Work. And after the movie, I'll return and I'll talk about some of his discoveries. I'll talk about how they work and I'll show how they work. Oh my God. Three, two, one. Three, two, one. Oh. ད་འདི་ནི་ཀོ་ལ་སི་ཊེ་སི་ལ་རེད། ད་ཨི་ལེག་ཊ੍రిག་ག་ལ་མོ་ཊར་འདི་ཚོ་བཟོ་མཁན་ཅིག་ར། ད་ང་ཚོ་མོ་ཊར་ཊེ་སི་ལ་འདི་ཁོ་རང་གི་ལཱ་སི་ནེམ་རེད། ཊེ་སི་ལ། ཨ་ནི་ཁོ་རང་གི་དེ་བི་ལོང་གི་ལ་ཁོ་རང་གི་ཅ་ལག་དེ་ཚོ་མང་པོ་འདུག་ད་དེ་ནི་ཀོ་ལ་སི་ཊེ་སི་ལ་གི་དུག་ལོག་རེད་ཤག་དེ་བྲིས་འདུག་ཁོ་རང་གི་མོ་ཊ་དཔེ་མང་པོ་བཟོས་ཤག་དེ་པེ་ཊརན་300་ཙམ་བཟོས་འདུག་ཁོ་རང་གིས། ནི་ཀོ་ལ་སི་ཊེ་སི་ལ། ད་མིའུ་ཛི་ཡམ་ཅིག་སྐོར་ར་རྒྱག་དེ། ད་དེ་ནི་ཀོ་ལ་སི་ཊེ་སི་ལ་གི་བཟོ་རྒྱུ། ད་མོ་འདི་ལ་གི་ར་ཁོང་ཚོ་གི་པེ་ཊརན་ལ་གི་འདུག་ཀོ་ལ་འདྲ་མི་འདྲ། དེ་གཟིགས་དང་། ད་ལྟ་ནའི་ཀ་ར་ཕོལ་སི་ཡིན་ཟེར་ཕལ་ཆེར་རེད་ཤག་དེ་ནའི་ཀ་ར་དེ་ཧའི་ཌྲོ་པ་ཝར་པི་ལེན་ཊི་དེ་ཁོ་རང་གིས་བཙུགས་རྒྱུ་རེད་ཤག་དེ་ནི་ཀོ་ལ་སི་ཊེ་སི་ལ་གི་དེ་ཊེ་སི་ལ་ག་ཅི་འདི་རེད་ཤག་ག་ར། རི་མོཊ་ཀོན་ཊྲོལ་བོཌ་ཡོད་བ། དེ་སྔོན་མ་མེ་ཌི་སན་སི་ཀོ་ཝེར་གར་ཌེན་ལ་ཁོང་ཚོ་གིས་དང་པོ་དེ་བྱེད་བཞིན་བཏོན་འདུག་ཨ་ ཨ་ནི་ཀོ་ཨེལ་འདི་དེ། ད་འདི་བུ་ལ་ནི་ཀོ་ལ་སི་ཊེ་སི་ལ་གི་ཨེ་ཤི་ཡོད་རེད་གསུངས་སོང་། ཨེ་ཤེས་ད་ང་ཚོ་གོ་བདེ་འགྲོ་ལ་གི་ར། ཐལ་བ།